སྐུ་ངོ་ད་ལྟ་ཞུ་སྦྱོར་བ་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། བཀའ་ཤག་རྩོད་ལེན་པ་གི་འཁྲིས་སླེབས་པའི་ཨ་ནི་དཔང་པོ་གསུམ་པོ་ལ་ཨ་ནི་དེ་ཕྱོགས་ལྷུང་ཅན་རེད་ཤག་དེ་འདྲ་ཅིག་གཏོང་བསྡད་འདུག་དེ་ག་ལ་ག་རེ་ཡིན། དཔང་པོ་ཁུར་ཤོག་ལབ་ཅིག་ཞུས་ཙ་ན་ཡོད་རེད། དཔང་རྟགས་བསྟན་ཤོག་དཔང་པོ་ཁུར་ཤོག་ད་ལྟ་འདི་ནས་དཔང་པོ་དེ་ཚོ་གནས་སྟངས་ག་རེ་ཟེར་ན་གནས་སྟངས་འདི་ན་རེད། ཨ་ནི་DC་གཙོས་པའི་ད་ཨ་ནི་ས་ཆ་ཁག་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བཀའ་ཤག་དང་སྲིད་སྐྱོང་ལ་དམའ་འབེབས་བཏང་ཡ་དེ་སྐོར་དེ་རེད། དེ་སྐོར་ལ་ས་ཆ་ག་བ་ལ་མི་སུས་ཨ་ནི་ག་རེ་བཤད་རེད་དེ་དཔང་པོ་ཁུར་ཤོག་ཟེར་ལ། དཔང་པོ་ཁུར་ཡོང་བ་རེད། དཔང་པོ་ཁུར་ཡོང་དུས་ད་དཔང་པོ་རྩིས་མེད་བཏང་རོགས་གྱིས་རྩིས་མེད་བཏང་རོགས་གྱིས་ཟེར་བྱས་བྱས་དགག་པ་བྱས་ཨ་ནི་ད་རིང་ཤེས་སོང་ད། གཅིག་གིས་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ལབ། དེ་ཞུས་རེད། ཡིན་དཔང་པོ་སུམ་ཅུ་དེ་ཨ་ནི་ཞུ་སྦྱོར་གི་ངོ་ཤེས་པ་དེ་འདྲ་རེད། ཞུ་སྦྱོར་གི་ངོ་ཤེས་འདི་ཡོད་མཁན་དེ་འདྲ་རྐྱང་རྐྱང་རེད། ཨ་ནི་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། ད་ད་རེས་ཧ་ལམ་མེད་ན་ཅི་དགྲ་ཡིན་པའི་བཟོ་འདྲ་ཞིག་བཤད་དུ་འགྲོ་བ་དེ་འདྲ་རེད། ད་དེའི་སྐོར་ལ་ཨ་ནི་དཔལ་ལྡན་ཁྲིམས་ཞིབ་ཁང་གིས་བཀའ་འདྲི་ཐག་གཅོད་རོགས། དངོས་དོན་བདུན་པ་དེ་ནང་ལ་ཡང་གཅིག་དེ་ཤར་གླིང་ཟླ་སྒྲོན་ལགས་ལ་ཡང་ཨ་ནི་བློ་སྣ་བསྒྱུར་ཐབས་ཀྱི་སྐད་ཆ་བཤད་བཞག་གསུང་ཡ་དེ་རེད་བཀའ་ཤག་གིས། ཨ་ནི་ངེད་ཀྱི་བཀའ་བློན་འོས་མི་བུད་མེད་ཅིག་ལ་ཡང་ཨ་ནི་བློ་སྣ་བསྒྱུར་ཐབས་ཀྱི་ད་ག་རེ་སྲིད་སྐྱོང་ལ་དམའ་འབེབས་ཀྱི་ཨ་ནི་བློ་སྣ་བསྒྱུར་ཐབས་སྐད་ཆ་བཤད་བཞག་ཟེར་དེ་རེད། དེའི་གི་རྗེས་དེ་ག་རང་ལ་ག་རེ་གསུངས་པ་ཟེར་ན། ཨ་མི་རི་ཀའི་གི་རྒྱལ་ས་DC་གཙོས་པའི་གི་ཨ་མི་རི་ཀའི་ས་ཁུལ་ག་བ་ལ་ཕྱིན་པ་ཡིན་ནའི་དོན་གཅོད་ག་བ་ཕྱིན་པ་ཡིན་ནའི་བཀའ་ཤག་དང་ཨ་ནི་སྲིད་སྐྱོང་མཆོག་ལ་ཡང་དམའ་འབེབས་བྱེད་ཡ་དེ་ཆ་ཅན་ལྟ་བུ་རེད་ཅེས་གསུངས་ཡོད་རེད། ད་དེ་ཡིན་པ་ཡིན་ན་དངོས་གནས་བྱས་ན་ཝ་ཤིང་ཊོན་DC་ནས་དཔང་པོ་ཁྲིད་ཡོང་དགོས་རེད། ཡོང་དགོས་ཀྱི་ཡོད་རེད། ང་ས་གནས་ཁག་26་ལ་ཕྱིན་པ་རེད། 26་ནས་ཨ་ལེ་ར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 ེ་ད་དཔང་པོ་རེ་རེ་རེ་ད་ཁྲིད་ཡོང་དགོས་ཀྱི་རེད་པ། ད་ཡིན་པ་ཡིན་ནའི་ད་ལྟ་དཔང་པོ་ཁྲིད་ཡོང་ཡ་དེ་ནིའུ་ཡོག་ནས་ཨ་ནི་མགོན་པོ་ཚེ་རིང་ཞུ་མཁན་ཅིག་ཡོད་རེད། ཁོ་རང་ནམ་རྒྱུན་ཨུ་བར་བཏང་གི་ཡོད་རེད། ཨུ་བར་བཏང་ཁོ་རང་མོ་ཊ་ཡག་པོ་ཡོད་ཟེར་ཁོ་རང་ཕན་ཐང་ནས་གསུང་གི་ཡོད་རེད། དེ་ཡིན་དུས་ང་སྔོན་མ་ཚོགས་གཙོ་ཡིན་པའི་སྐབས་ལ་ཁོ་རང་དེ་རེད། བོད་རིགས་ཚོགས་པའི་གི་རྒྱུན་ལས་ཡིན་པའི་སྐབས་ལ་བོད་རིགས་ཚོགས་པའི་གི་ཁོ་རང་ལ་ལས་འགན་བསྐུར་བ་ནང་བཞིན་བྱས་ནས་གནམ་གྲུ་ཐང་ལ་ལན་འགའ་ཐེངས་མ་གཅིག་ཡོང་མྱོང་བྱེད་ཀྱི་འདུག་ད་དེ་རྗེས་སུ་ང་དོན་གཅོད་ཡིན་པའི་སྐབས་ལ་ཁོ་ས་གནས་ལ་སྐབས་སྐབས་ཐུག་བསྡད་ཀྱི་ཡོད་རེད། ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་ག་དུས་ཕེབས་པ་ཡིན་ནའི་ཁོ་རང་ག་དུས་ཡིན་ནའི་ཡོད་ཡོད་པ་བཟོ་འདྲ་ཞིག་རེད། ཨ་ནི་གཅིག་ཁོང་རེད། གཉིས་པ་དེ་བྲག་གཡབ་བློ་བཟང་ཞུ་མཁན་ཅིག་རེད། ཁོ་རང་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་གནང་བ་རེད། དེ་ཚང་མ་ཁོ་རང་གིས་དཔང་རྟགས་ཅིག་གནང་ཡོད་རེད། ད་ནང་བཞིན་བྱས་ནས་རྫ་ཆུ་ཁ་བ་ཆོས་འཛིན་ཟེར་མཁན་ཅིག་རེད། ད་དེ་བཀའ་ཤག་གི་ཆོས་མཛད་གསུང་གི་འདུག་ཆོས་འཛིན་གསུང་གི་འདུག་དེ་ཁོ་རང་ཚོས་ཉན་གི་མི་འདུག་གང་ལྟར་རྫ་ཆུ་ཁ་བ་ཆོས་འཛིན་ཟེར་གྱི་ཡོད་རེད། ཁོ་རང་གིས་ངས་ཚང་མ་ངས་ངོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད། ཁོ་རང་ཚོ་སུ་ཡིན་མིན་དང་ལངས་ཕྱོགས་ག་རེ་ཡོད་མེད་དང་ལྟ་བ་ལ་ག་རེ་ཟིན་གྱི་ཡོད་མེད་དེ་ཚང་མ་ལ་ངས་ངོ་ཤེས་ཀྱི་ཡོད། བྱས་ཙང་ཁོ་རང་ཚོས་ཀྱི་དཔང་རྟགས་ནང་ལོགས་ལ། དཔང་རྟགས་ནང་ལོགས་ལ་ད་ངེད་ཀྱི་ཨ་ནི་དོན་གཅོད་ཡིན་པའི་ང་དོན་གཅོད་ཡིན་པའི་སྐབས་ལ་ཡ་བཀའ་ཤག་དང་སྲིད་སྐྱོང་མཆོག་ལ་ཡ་ཨ་ནི་དམའ་འབེབས་བྱས་སོང་ཟེར་ནས་དཔེ་དེ་བཤད་ཀྱི་ཡོད། ད་དེ་ཚོ་མང་ཆེ་ཅིག་གནམ་གྲུ་ཐང་ཁ་ལ་ཕེབས་བསུ་ཞུ་བ་འགྲོ་མ་སོང་ཟེར་ཡ་བཟོ་འདྲ་དང་ཚོགས་ཁང་ཕྱི་ལོགས་ནས་ཕེབས་བསུ་ཞུ་མ་སོང་ཟེར་ཡ་བཟོ་འདྲ་དེ་འདྲ་དང་རྐུབ་བཀྱག་མཐོ་པོ་རྒྱབ་བཅུག་མ་སོང་ཟེར་ཡ་བཟོ་འདྲ་དང་དེ་འདྲའི་གནད་དོན་རེ་རེད། དེ་ཡིན་དུས་ཙམ་པ་འདི་ང་ཚོའི་གནད་དོན་དང་འབྲེལ་བ་ཆགས་ཀྱི་མི་འདུག་ཟེར་གཅིག་དེ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་39་པའི་ག་པ་བ་ནས་རེད། ད་འདི་ལས་གལ་ཆེ་བ་དེ་ག་རེ་ཟེར་ན་དཔང་པོ་སུ་སུ་སུས་ཀྱི་དཔང་རྟགས་བཏོན་བཞག་པའི་ནང་ལོགས་ནས་དཔེར་ན་མགོན་པོ་ཚེ་རིང་ལགས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་བཟོ་མཁན་གྱི་དེད་དཔོན་དེ་སྐུ་ངོ་སྤེན་པ་ཚེ་རིང་ཡིན་ཟེར་ཡང་བསམ་གྱི་འདུག་ཟེར་ཡ་གཅིག་དང་དེའི་འོག་དེ་བ་ལ་རེད་ཟེར་ཡ་དང་དེའི་འོག་དེ་བ་ལ་སྤྱི་ཚོགས་དུམ་བུ་གཉིས་བཏང་སོང་ཟེར་ཡ་བཟོ་འདྲ་འདི་ཁོ་རང་གི་ཚིག་ཐག་ཆོད་པོ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་དཔང་པོ་གཅིག་གིས་ཕྱོགས་སུ་ལྷུང་བ་ཡིན་ན་དེ་དཔང་པོ་འོས་ཀྱི་ཡོད་མ་རེད། དེ་ཡིན་པས་སོང་ཙང་ཨ་ནི་དཔང་རྟགས་ཁྲིམས་ཡིག་དོན་ཚན་15་དང་ཨ་ནི་30་དེ་ཚོའི་འོག་ནས་ཨ་ནི་རྩིས་མེད་བཏང་རོགས་གྱིས། ཕན་མེད་བཟོ་རོགས་གྱིས་ཞེས་ནས་ང་ཚོ་སྙན་ཞུ་བརྒྱབ་པ་རེད། ད་ག་ནང་བཞིན་བྱས་ནས་རྫ་ཆུ་ཁ་བ་ཆོས་འཛིན་ཡིན་པ་ཡིན་ན་ཆོས་འཛིན་ཁོ་རང་གིས་ད་སྤྱི་བཏང་སྐད་ཆ་ཁོ་རང་ནང་ལོགས་ལ་ཡང་གང་ལྟར་ཁྲིམས་ཞིབ་ཁང་ལ་ཁ་མཆུ་གཏུག་ཆོག་གི་མེད་པའི་བཟོ་འདྲ་ཞིག་བཀའ་ཤག་ཁྲིམས་ལ་སྐྱེལ་ཆོག་གི་མེད་པའི་གནས་སྟངས་བཟོ་འདྲ་ཞིག་ཨ་ནི་བཀའ་ཤག་ཁྲིམས་ཞིབ་ཁང་ལ་སྐྱེལ་བ་ཙམ་གཅིག་གིས་དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་པ་རེད་ཟེར་ཡ་འདི་གསུངས་ཡོད་རེད། དེ་ཕྱོགས་ལྷུང་གི་གནས་སྟངས་རེད་མ་གཏོགས་ཕྱོགས་གཅིག་ནས་དང་པོ་ནས་ཕར་ཕྱོགས་གཅིག་ནག་པོ་ལྟ་ཚུར་ཕྱོགས་གཅིག་དཀར་པོ་ལྟ་བྱས་ཨ་ནི་སྐད་ཆ་བཤད་ཀྱི་ཡོད་པ་འདི་ཁོ་གསལ་པོ་རེད། དེ་ཡིན་དུས་ཙམ་པ་དགྲ་དགའ་གཉེན་སྡུག་གི་ལས་ཀ་ཁྲིམས་ཁང་ལ་སྐྱེལ་བ་ཙམ་གཅིག་གིས་དགྲ་དགའ་གཉེན་སྡུག་བརྩི་གི་ཡོད་པ་ཡིན་ན་འདི་ཕྱོགས་གཅིག་གི་སྐད་ཆ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདིའི་གནས་སྟངས་འདི་གི་ཨ་ནི་ཕྱོགས་ལྷུང་ཆགས་ཀྱི་འདུག་ཟེར་ནས་ང་ཚོས་ཞུ་ཡ་དེ་རེད། ད་ནང་བཞིན་གྱི་ཨ་ནི་ཁོ་རང་ཆོས་འཛིན་ཁོ་རང་སྤྱི་བཏང་ནས་ངོ་དེབ་ནང་ལོགས་ལ་སྐད་ཆ་མང་པོ་བཤད་བསྡད་མཁན་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡང་2016་གི་འོས་བསྡུ་སྐབས་ནས་བྱས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་རྒྱབ་སྐྱོར་གནང་བསྡད་མཁན་ཅིག་དང་། ཨ་ནི་ང་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་གཞན་པ་ཅིག་ལ་སྐྱོན་བརྗོད་བྱེད་དགོས་ཀྱི་ཡོད་ནའི་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་རེད་ཟེར་ནས་བཤད་བསྡད་ཡ་དེ་ཁོ་རང་གི་འགྲོ་སྟངས་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་རང་ཕྱོགས་ལྷུང་ག་ཚོད་ཡོད་མེད་དེ་སྔོན་མའི་གི་གནས་སྟངས་ཀྱི་ཐོག་ནས་ཧ་གོ་ཡ་ཅིག་རེད་ལ། ཨ་ནི་ད་ལྟའི་སྐབས་སུ་དེ་དཔང་རྟགས་བཏོན་པའི་སྐབས་སུ་དཔང་རྟགས་ནང་ལོགས་ལ་གང་བཤད་པ་དེ་ཁོ་གསལ་པོ་རེད། ད་ནང་བཞིན་གྱི་ད་གསུམ་པ་དེ་སུ་རེད། གྲྭ་བློ་བཟང་། གྲྭ་བློ་བཟང་ཆ་བཞག་གི་ཡིན་ན། ཁོ་རང་ད་དེའི་སྔོན་སྤྱིར་བཏང་ངོ་དེབ་ནང་ལོགས་ད་འདྲ་མི་འདྲ་མང་པོ་བཏོན་དེ་ང་ད་ཁྱོན་ནས་གྲྭ་བློ་བཟང་ངོ་དེབ་སྔོག་ན་ཁྱེད་རང་ཚོ་ལོ་གཅིག་གཉིས་ལྔ་ཅིག་སྔོག་དགོས་ན་ཆུ་ཚོད་ཕྱེད་ཀ་ལྷག་ཆུ་ཚོད་1་འགོར་ཡ་དེ་འདྲ་རེད། ཁོ་རང་ངོ་དེབ་ནང་ལ་འདྲ་མི་འདྲ་མང་པོ་བཏང་བསྡད་མཁན་དེ་འདྲ་རེད། ད་བརྒྱུད་ནས་མང་པོ་ཅིག་མི་གཞན་པ་གིས་བཏང་བཞག་པ་ཕོར་ཝར་ཌི་བྱས་ཞུ་ཡོད་དེ་འདྲ་ད་མང་པོ་འདུག་ཡིན་པ་ཡིན་ནའི་དངོས་སུ་ཁོ་རང་གིས་བྲིས་བཞག་པ་དང་དེ་འདྲ་ཡང་2016་གི་འོས་བསྡུ་སྐབས་ནས་བྱས་ནས་སྐད་ཆ་བཤད་ཞུ་དགོས་དེ་འདྲ་མང་པོ་ཡོད་རེད། ད་ཁོ་རང་སྲིད་སྐྱོང་གི་རྒྱབ་སྐྱོར་བ་ཡིན་པ་ད་ཁོ་གསལ་པོ་རེད། མ་དྲང་བའི་ཕྱོགས་ལྷུང་ཟེར་ཡ་འདི་དཔང་རྟགས་ཁྲིམས་ཡིག་གི་དོན་ཚན་15་པའི་གི་ནང་གསེས་ཀ་པ་ནང་ལ་ཡོད་རེད། འདི་ཁྲིམས་ཡིག་ནང་ལ་བཞག་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། འདི་རྒྱུ་མཚན་མེད་པ་ཡིན་ན་ཨ་ནི་དཔང་རྟགས་ག་འདྲས་ཀྱི་ཕྱོགས་ལྷུང་ཡིན་པ་ཡིན་ནའི་ཡར་སྐད་བཏང་། ཕྱོགས་ལྷུང་མིན་པ་ཡར་སྐད་བཏང་བྱས་འདུག་ག་འདྲས་ཆགས་ཀྱི་ཡོད་པ་ཡིན་ནའི་འདི་ནི་ད་ནི་ཁྲིམས་ཞིབ་པ་རྣམ་པ་ཚོས་ཐུགས་ཐག་གཅོད་གནང་གི་རེད། འདི་ང་ཚོ་ད་ལྟ་བཤད་ཡ་གི་སྔ་དྲགས་པ་རེད། ཡིན་ནའི་ཁོ་འདི་ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པ་ཡིན་ནའི་འདི་ང་ཚོ་ངོས་ལེན་ཞུ་ཡ་རེད། འདི་ཁོ་ཚོ་ད་མི་རྩིས་མེད་བཏང་བ་ཡིན་ན་ཁྲིམས་སྒྲིག་གཞིར་བཟུང་དུ་བཏང་གནང་གི་རེད། རྩིས་མེད་མ་བཏང་བ་ཡིན་ནའི་རྒྱུ་མཚན་ཅིག་གསུངས་གནང་མདོག་ཁ་པོ་རེད། ཏན་ཏན་ཁོ་རང་། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱུ་མཚན་ག་རེ་གསུངས་པ་ཡིན་ནའི་དེ་དངོས་སུ་ཁོང་ཚོ་དཔང་པོ་དེ་གའི་ཚུར་ཡོང་དགོས་ཡ་གལ་སྲིད་ཆགས་པ་འདྲ་བོ་བྱས་པ་ཡིན་ན་སྐབས་དེ་དུས་ང་ཚོ་དྲི་བ་བཏང་གི་རེད་བ། དོལ་རྒྱལ་རྗེས་འབྲང་པ་གི་སྐོར་དེ་ལ་གནས་ཚུལ་མཁོ་སྒྲུབ་བྱས་དང་དེ་ཚོ་ཐེར་འདོན་བྱས་ཀྱི་ལམ་སྟོན་དེ་ཡོད་མ་རེད་ཟེར་བྱས་ཨ་ནི་ཞུ་སྦྱོར་བ་གིས་གསལ་པོ་བྱས་བྱས་གསུངས་སོང་། ཨ་ནི་ང་རྩོད་ལེན་པ་ཁྲིམས་རྩོད་པ་ཡིན་པའི་ཆ་ནས་ཡང་ངས་བསྟན་ཡིན་པ་རོ། ལམ་སྟོན་ག་རེ་བྱས་ཡོད་མ་རེད། དེ་ད་གྲོས་ཆོད་ཚང་མ་བསྟན་ཡོད་པ་ངས་རོ། ཞུ་སྦྱོར་བ་རང་གི་ས་ཡིག་རེད། དེ་རེད་ཡོད་ཡོད་པ་བྱས། དེ་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ས་ཡིག་ཡོད་ཡོད་པ་བྱས། དེ་ཚོ་ཚང་མ་ལམ་སྟོན་རེད། དེ་དང་དེ་འདྲ་བ་ལམ་སྟོན་མང་པོ་ངས་བསྟན་ཡིན་པ་ནང་ལོགས་ལ། ཇོ་དེ་ད་ལྟ་སྤྱིར་བཏང་གི་བཅའ་ཁྲིམས་ཀྱི་ལས་དང་པོའི་སྐྱབས་མགོན་རིན་པོ་ཆེ་བཀའ་དབང་དང་འབྲེལ་བ་ཆགས་ཀྱི་ཡོད་ར། དེ་འདྲའི་དེ་ཁྲིམས་ཞིབ་ཁང་གང་ནས་དེའི་སྒང་ལ་སྐད་ཆ་བཤད་ཆོག་གི་མེད་ཟེར་གྱི་ནས་ཐག་གཅོད་ལེན་ཚར་ར། ཇོ་ཡིན་ན་ཁས་ལེན་ཚར་ར། དེ་འདྲའི་ངས་ཀྱི་ས་ལམ་ཁ་ལ་འདུག་བྱས་ཏེ་དེ་ངས་ཁྱོད་ཁྲིམས་འགལ་འདྲ་བོ་ཅིག་ལ་ངོས་འཛིན་གྱི་ཡོད་ན། དེ་ཨ་ནི་ཁ་སང་སྔ་མ་ག་རེ་ཟེར་དགོས་རེད། འདི་དཔལ་ལྡན་ཁྲིམས་ཞིབ་ཁང་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཞུས་ཆོག་རེད་ཅེས་ཅེས་ཞུས་ཡོད་རེད་ལ། ཨ་ནི་དང་པོ་གསར་འགྱུར་བརྒྱུད་ལམ་ཁག་ནས་ཞུས་སོང་དུ་མཁན་དེ་ཞུ་སྦྱོར་བ་རེད། དེ་རྣམ་པ་ཚོ་གིས་མ་བརྗེད་པ་གནང་དགོས་རེད་ཞུ་ཡ་ཡིན། དེ་གི་ཨ་ནི་ཞུ་སྦྱོར་བ་གིས་མང་པོ་ཅིག་གསུངས། ཨ་ནི་ག་འདྲ་གསུངས་ཡོད་མེད་ཚང་མ་ཧ་གོ་ཡོད་བ། ཨ་ནི་རྩོད་ལེན་པ་ལ་ག་འདྲ་དམའ་འབེབས་བཏང་ཡོད་པ། ཁྲིམས་རྩོད་པ་ལ་ག་འདྲ་དམའ་འབེབས་བཏང་ཡོད་པ། ཨ་ནི་བཀའ་ཤག་ལ་ག་འདྲ་དམའ་འབེབས་བཏང་ཡོད་པ། སྲིད་སྐྱོང་ལ་ག་འདྲ་དམའ་འབེབས་བཏང་ཡོད་པ། དེ་ག་རང་ལ་ཁྱོད་རང་ཚོ་ཡིན་པ་ལེན་མཁན་དེ་འདྲ་ཡིན་དུས་དེ་ལས་བརྒྱུད་ཀྱི་ད་ལྟ་རྩོད་ལེན་པ་གིས་ནི་ཁྲིམས་རྩོད་པ་གིས་མ་ཞུ་རང་ཞིག་ཁྱི་འགྲོ་དུས་དེ་འདྲ་རེད་ཟེར་ང་ཚོ་ཞུ་འདོད་རྩ་བ་ཉིད་ཀྱི་མེད། ད་རེས་རྩོད་ལེན་པའི་གི་ཁྲིམས་རྩོད་པའི་གི་གནད་དོན་དངོས་དོན་གཉིས་པ་དང་འབྲེལ་བའི་ཐོག་ནས། ད་ལྟ་ཞི་ཅིན་ཕིང་ཨ་རིའི་གི་ཕློ་རི་ཌ་མ་རི་ལ་གོ་ལ་ཕེབས་པའི་སྐབས་སུ་དོལ་རྒྱལ་རྗེས་འབྲང་པའི་གི་ཕེབས་བསུ་ཞུ་ཡ་དེ་དང་འབྲེལ་བའི་གནད་དོན་ཐོག་ལ་རེད། འདི་ལ་ཡ་རྩོད་ལེན་པའི་གི་ཁྲིམས་རྩོད་པས་ག་རེ་གསུངས་པ་རེད་ཟེར་ན། ག་རེ་གསུངས་བཞག་ཟེར་ན། འདི་ལ་ཡ་ཞུ་སྦྱོར་བ་གིས་ཨ་ནི་དོལ་རྒྱལ་དང་འབྲེལ་བའི་ཐོག་ནས་ལམ་སྟོན་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། དེ་ལམ་སྟོན་གྱི་དཔང་རྟགས་ཚོ་ང་ཚོ་བཏོན་ཡོད་པ་ཟེར་ནས་ཕྱག་ལ་ཤོག་བུ་གཉིས་བསྣམས་བྱས། དེའི་ནང་ལོགས་ནས་གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གཏན་འབེབས་བྱས་བཞག་པའི་གི་གྲོས་ཆོད་ཅིག་གི་ངོ་བཤུས་ཅིག་རེད། དེའི་སྐབས་སུ་ང་ཚོགས་གཙོ་རེད། དེ་ཡིན་པའི་སོང་ཙང་ཁོ་རང་གི་ས་ཡིག་བརྒྱབ་བཞག་པ་འདུག་བ་ཟེར་ཡ་དང་། ཡིག་ཆ་གཞན་པ་གཅིག་ལ་ཡ་སྐུ་མདུན་གྱི་མཚན་རྟགས་འདུག་བ་ཟེར་ཡ་དེ་གཉིས་གཉིས་ཅིག་བཏོན་བཞག་དེ་ངས་མཐོང་སོང་། ངས་ཁྱེད་རང་ཚོར་ཞུས་པ་ཡིན་ན། བཀའ་ཤག་གི་དཔང་རྟགས་བཏོན་བཞག་པ་འདི་དོལ་རྒྱལ་རྗེས་འབྲང་པའི་བདེ་ཆེན་སྤྲུལ་སྐུ་ཁོང་ཚོས་ཀྱི་ཨ་ནི་ཕློ་རི་ཌ་ལ་ཡ་ཕེབས་བསུ་ཞུས་པའི་གི་དཔང་རྟགས་བཏོན་བཞག་པ་འདི་ཡིག་ཆ་འདི་འདི་གས་འདི་རེད། འདི་ནང་ལ་པར་ཡོད་རྒྱུ་འདི་རེད། ཨ་ནི་ད་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནས་བཀའ་ཤག་གི་ཕྱི་དྲིལ་ལས་ཁུངས་ལ་ཡི་གེ་བཏང་བཞག་རྒྱུ་གི་ཡིག་ཆ་འདི་རེད། ཨ་ནི་དེའི་གི་དགོངས་དོན་གྱི་ཕྱི་དྲིལ་ལས་ཁུངས་ཀྱི་དོན་གཅོད་སོ་སོ་སོ་ལ་ཡང་བཀོད་ཁྱབ་བཏང་བཞག་རྒྱུ་ཅིག་ཡོད་རེད། ཨ་ནི་དེའི་རྗེས་སུ་ང་ཚོས་ཡང་དོན་གཅོད་ལས་ཁུངས་ཀྱི་སྐབས་དེ་དུས་ཙམ་པ་ལ་ཡང་ཕྱི་དྲིལ་ལས་ཁུངས་ལ་ཡང་ཆ་འཕྲིན་ཕུལ་བཞག་པ་དེ་རེད། ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་རེད། གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ད་ལྟ་ངས་ས་ཡིག་བརྒྱབ་བཞག་པའི་ཡིག་ཆ་དེ་རེད། ད་འདི་དང་འབྲེལ་ནས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དོན་གཅོད་སོ་སོ་སོ་ལ་ཡང་བཀོད་ཁྱབ་བཏང་བཞག་པ་དེ་བྱས། ཨ་ནི་སྐལ་རྡོར་ལགས་ཀྱི་སྐབས་ལ་ད་ལྟ་དཔང་རྟགས་འཕར་མ་ནང་ལོགས་ལ་སྐལ་རྡོར་ལགས་སྐབས་ལ་གནས་ཚུལ་བྱུང་བཞག་པ་དེ་གའི་གི་དཔང་རྟགས་དེ་མ་གཏོགས་ཤེས་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་བསྐྱོན་བཞག་པའི་གི་དཔང་རྟགས་དེ་འདྲ་ཁྲིམས་ཁང་ལ་ཕུལ་ཁོ་རང་ཡོད་མ་རེད། ཕུལ་ཡོད་མ་རེད་ལ། གླེང་སློང་གང་བྱུང་ཡོད་མ་རེད། དེ་ཡིན་པའི་སོང་ཙང་། ད་རྩོད་ལེན་པས་ཀྱི་ཞལ་རྫུན་གནང་། ཨ་ནི་ཁྲིམས་རྩོད་པས་ཀྱི་ཞལ་རྫུན་གནང་བྱེད་ཡོང་དུས་ཙམ་པ་འདི་ཅག་ཆེན་པོ་ཆགས་ཀྱི་རེད་བ། ད་འདི་ཁོ་ཁྲིམས་ཁང་ནང་ལོགས་ལ་ག་རེ་བྱུང་བཞག་པ་འདི་ང་ཚོ་ཞུ་དགོས་ཡ་ཞིག་ད་གལ་ཡོད་མ་རེད། མ་འོངས་པར་ཁྲིམས་ཁང་གིས་བཅད་ཁྲ་བཏང་ཡོང་གི་རེད། དེའི་སྐབས་སུ་དངུལ་སུ་ཡིན་མིན་དང་ག་རེ་ཡིན་མིན་དེ་ག་དེ་གསལ་པོ་བཟོ་ཡོང་གི་རེད། ད་ཡིན་ནའི་ད་ལྟའི་གནས་སྐབས་སུ་མང་ཚོགས་ནང་ལོགས་ལ་མགོ་སྐོར་བཏང་ཡག་གི་སྐད་ཆ་མང་པོ་ཅིག་རབ་དང་རིམ་པ་ཅིག་གསུངས་བཞུགས་ཀྱི་འདུག་འོ་དེ་ཡིན་པའི་སོང་ཙང་ཁོ་སྐད་ཆ་བཤད་སྟངས་རེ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 ་ལ་ཡང་གཙང་མ་བཟོ་དགོས་ཡ་རེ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 ་ཆགས་བསྡད་འདུག་བ། དེ་གནས་ཚུལ་དེ་འདི་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གྲོས་ཆོད་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད་མ་གཏོགས་ཅིག་གི་དེ་མ་ཡིན་པའི་གི་དུས་ཆེན་རྗེས་དྲན་པའི་གནས་ཚུལ་གཞན་པ་བྱུང་བཞག་པ་དེ་གས་དེ་ཨ་ནི་སྐབས་དུས་སོ་སོའི་སྙན་སེང་ཞུ་དགོས་རེད་ཟེར་ནང་ཚུད་ཀྱི་ཡོད་མ་རེད། དེ་ཐེངས་དང་པོ་2017་ཕྱི་ཟླ་4་པའི་ཚེས་20་ལ་ཡིག་ཐོག་ནས་མར་བཏང་བཞག་པ་རེད་ཞུ་ཡ་ཡིན།